ཨ་རི་དང་ཡུཀ་རེན་གྱི་འབྲེལ་ལམ་ཇེ་ཞན་དུ་འགྲོ་བཞིན་པའི་སྐབས་སུ། ཨ་རིའི་དམིགས་བསལ་སྐུ་ཚབ་ཀིད་ཀི་ལོག་དང་ཡུཀ་རེན་གྱི་སྲིད་འཛིན་ཝོ་ལོ་ཏི་མེ་ཛེ་ལན་སི་ཀི་གཉིས་མཇལ་འཕྲད་གནང་ཡོད་པ་རེད། འོན་ཏེ་མཇལ་མོལ་གྲུབ་རྗེས་ཁོང་གཉིས་ཀྱིས་གསར་འགོད་ལྷན་འཛོམས་གནང་མེད་པ་རེད། ཨུ་རུ་སུས་ཡུཀ་རེན་བཙན་འཛུལ་བྱས་པ་དེ་འགན་ཁག་དེ་ཡུཀ་རེན་ལ་ཡོད་ལུགས། དེའི་གོང་སྲིད་འཛིན་ཌོ་ནལ་ཁྲམ་གྱིས་འགྲེལ་བརྗོད་བྱས་ཡོད་པ་དང་འབྲེལ། སྲིད་འཛིན་ཛེ་ལན་སི་ཀི་ནི་སྲིད་དབང་སྒེར་གཅོད་པ་ཞིག་ཡིན་པ་ཡང་ཁག་འདོགས་བྱས་ཡོད་པ་རེད། A dictator without elections. ཛེ་ལན་སི་ཀི་ནི་འོས་བསྡུ་མི་བྱེད་མཁན་གྱི་མི་གཅིག་དབང་འཛིན་པ་ཞིག་རེད། གལ་ཏེ་ལས་དོན་མགྱོགས་པོ་མ་བྱས་པ་ཡིན་ན། ཡུཀ་རེན་རྒྱལ་ཁབ་དེ་ལྷག་གི་མ་རེད། ཨ་རི་དང་ཨུ་རུ་སུ་གཉིས་ཀྱིས་ཡུཀ་རེན་གྱི་དམག་འཐབ་དེ་མཚམས་འཇོག་ཡོང་རྒྱུར་གྲོས་མོལ་བྱེད་འགོ་བཙུགས་པའི་སྐབས་སུ། གོང་ཞུས་གནས་ཚུལ་དེ་རིགས་བྱུང་བ་ཞིག་ཆགས་ཀྱི་ཡོད་པ་དང་། Peace is in the interest of Russia. It's in the interest of ཞི་བདེ་ནི་ཨུ་རུ་སུ་དང་ཡུཀ་རེན། དེ་བཞིན་ཡུ་རོབ་ཀྱི་ཁེ་ཕན་ཞིག་ཆགས་ཀྱི་ཡོད་རེད། གལ་ཆེ་ཤོས་དེ་ནི་ཨ་མི་རི་ཀའི་ཁེ་ཕན་དང་འབྲེལ་བ་ཆགས་ཀྱི་ཡོད་རེད། སྐུ་ཞབས་ཁྲམ་གྱིས་ཨུ་རུ་སུས་དྲིལ་བསྒྲགས་ལོག་པ་ཁྱབ་སྤེལ་བྱེད་བཞིན་ཡོད་པ་སྲིད་འཛིན་ཛེ་ལན་སི་ཀི་གིས་སྐྱོན་བརྗོད་བྱས་ཡོད་པ་རེད། На жаль, президент Трамп ཁྲམ་ནི་དྲིལ་བསྒྲགས་ལོག་པའི་ཁོར་ཡུག་འོག་ལ་གནས་བཞིན་ཡོད་པ་རེད། ཕྱི་ལོ་2024ལོའི་ཡུཀ་རེན་གྱི་སྲིད་འཛིན་འོས་བསྡུ་ཕྱིར་བཤོལ་བྱས་པར་བརྟེན། སྲིད་འཛིན་པུ་ཏིན་གྱིས་ཀྱང་སྐུ་ཞབས་ཛེ་ལན་སི་ཀི་ནི་ཁྲིམས་མཐུན་མིན་པའི་འགོ་ཁྲིད་ཞིག་ཡིན་ལུགས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། ཡུཀ་རེན་གྱི་རྩ་ཁྲིམས་ལྟར་ན། རྒྱལ་ཁབ་དེ་དམག་ཁྲིམས་འོག་ལ་ཡོད་པའི་སྐབས་སུ་འོས་བསྡུ་བྱེད་ཆོག་གི་མེད་པ་དང་། ཨུ་རུ་སུའི་བཙན་འཛུལ་རྗེས་སུ་ཡུལ་དེའི་ནང་ལ་དམག་ཁྲིམས་བཀོད་འདོམས་བྱས་ཡོད་པ་རེད། ཁྲམ་གྱིས་ཨུ་རུ་སུའི་སྲིད་འཛིན་པུ་ཏིན་མཉམ་དུ་འབྲེལ་ལམ་ཇེ་བཟང་དུ་བཏང་བཞིན་པར། དམངས་གཙོ་དང་སྤྱི་མཐུན་ཚོགས་པ་གཉིས་ཀའི་དཔོན་རིགས་ཚོས་མི་འདོད་པ་བྱེད་བཞིན་ཡོད་པ་རེད། For the president to argue ཡུཀ་རེན་དེ་དྲག་སྤྱོད་སྤེལ་མཁན་ཡིན་ལུགས་སྲིད་འཛིན་གྱིས་འགྲེལ་བརྗོད་བྱེད་བཞིན་པ་དེ་ནི་ངོ་ཚ་དགོས་པ་ཞིག་རེད། Vladimir Putin is a gangster. ཝི་ལ་ཏི་མིར་པུ་ཏིན་ནི་དྲག་སྤྱོད་པ་ཞིག་རེད། སེམས་ནག་པའི་དྲག་སྤྱོད་པ་ཞིག་རེད། ཁོང་དང་བསྡུར་ན་ཇེ་ཧྥི་རི་ཌེ་མར་མ་དར་ཏེ་རེ་ས་ལྟ་བུ་ཆགས་ཀྱི་ཡོད་རེད། ཡུཀ་རེན་ནང་གི་ཆེས་དཀོན་པའི་གཏེར་རྫས་ཁག་ཨ་རིས་བེད་སྤྱོད་ཆོག་པའི་གྲོས་འཆར་ལ་སྐུ་ཞབས་ཛེ་ལན་སི་ཀི་གིས་མོས་མཐུན་མ་བྱས་པའི་རྗེས་སུ། སྲིད་འཛིན་ཁྲམ་གྱིས་ཁོང་ལ་སྐྱོན་བརྗོད་བྱེད་ཤུགས་ཆེ་རུ་བཏང་ཡོད་པ་རེད།